ད་དོ་ནུབ་ཀྱི་ངས་ཁྱེད་རྣམ་པ་བཀོད་སྒྲིག་ཡོད་ནོ་གཏམ་རྒྱུད་ཡིན་ན། ད་བརྩེ་དུང་གི་གཏམ་རྒྱུད། གཞོན་ནུ་ཕོ་མོ་གཉིས་དེ་གི་ད་ཅིག་དཀའ་སྡུག་གི་གནས་ལྷུང་ནས་དེ་མོ་ཟིག་གི་དེ་གི་ལོ་རྒྱུས་ཟིག་རེད། དེ་གི་མཐའ་མ་མ་ར་སྟག་ག་ས་ཐར་ནས་སོ་ཅིག་འདྲེ་སྒྲུང་རང་བཞིན་ཅན་ཟིག་ག་ལོག་བསྡད་ནས་དེ་མོ་གི་དེ་གི་གཏམ་རྒྱུད་ཟིག་རེད། དེ་གི་ཨ་ཆ་གི་དག་ཞིག་བྱ་རྒྱུ་ཅན་པོ་དེ་ཡིན་ནོ་བསམ་པའི་དོན་འགྲུབ། ཨོ་ཡ། དེ་མོ་ཟིག་རེད། དེ་ཡིན་ན་ད་སྤྱིར་བཏང་གི་དེ་གི་ད་ས་ཆ་ཟིག་ན། ད་ཆ་གི་དེ་གི་ཅིག་ཆ་གི་མཐོ་སྒང་ཟེར་དགོས་ན་ཆོག་གི། གོ་ལ་འདིའི་སྟེང་འཚོ་སྡོད་བྱས་སྡོད་ནི་མི་རིགས་ཟིག་རེད། དེ་ཡིན་ན་ད་འབྲོག་ཕྱོགས་ས་ཡིན་ནོ་གི། འདི་གཏམ་རྒྱུད་འདི་བྱུང་ས་དེ་གི་འབྲོག་ཕྱོགས་ས་ཡིན་ནོ་གི། འབྲོག་ཕྱོགས་ས་ནི་ད་སྡེ་བ་གི་དེ་གི་མིང་ང་ཡར་ནང་སྡེ་བ་དང་མར་ནང་སྡེ་བ་ཟེར་རེད། དེ་མོ་གི་སྡེ་བ་གཉིས་ད་ཕྱུགས་ག་བརྟེན་སྡོད་ནི་དེ་མོ་གི་ཕྱུགས་སྡེ་གཉིས་ཡིན་ཟིག། ཡིན་ན་སྡེ་བ་དེ་གཉིས་ཀ་ད་ཧར་སི་ར་དེ་གི་ཅིག་ཆི་ཟེར་གྱི་རེད་གོ། ཨུ་ཆ་ཀ་ད་སྡེ་བ་དེ་གི་རུ་སྐོར་ཡིན་ན་ཡང་ཆོག་གི། བ་ཁག་ཉེ་རིང་ཡིན་ན་ཡང་ཆོག་གི། དེ་མོ་དེ་ཨུ་ཆ་ཟེར་གྱི་ངག་རྒྱུན་ན་དེ་མོ་ཡོད་རེད། བ་ཉེ་བོའི་ཁ་ཐག་རིང་དགོ། ཁྱིམ་བུ་གྱི་ཁ་ཐག་ཉེ་དགོ་ཟེར་འདྲེ། ད་ཕྱིར་ན་མཐུན་ན་གང་ལྟར་གང་ནས་ཡིན་ན་ཉེ་ན་ཧྲ་འདྲེ། མ་མཐུན་ན་རིང་ན་ཧྲ་འདྲེ། དེ་མོ་ཟེར་འདྲེ། དེ་ར་ད་སྡེ་བ་འདི་གཉིས་ཀ་ཅིག་སྡེ་ནས་སྡེ་མཐུན་འདྲ་ཟིག་ཡོད་དུས། ད་ས་ཆུ་ཆ་ཀ་རྩ་དུས་སྡེ་བ་དེ་གཉིས་ཀྱི་བར་ནས་ད་ཅིག་མྱི་བསད་འདྲེ་རྟ་འདེད་འདྲེ་གི་དོན་དག་ཟིག་ག་ད་ཅིག་རྒྱུ་རྐྱེན་མི་མཐུན་པའི་བྱ་བ་ངན་པ་དེ་མོ་མང་མང་ཟིག་དེ་གི་བྱུང་མྱོང་ནས་འབྱུང་མྱོང་ནས་མ་ཚད་པའི་སྡེ་བ་གཉིས་ཀ་ཅིག་དམུ་རྒོད་འདྲ་འདྲ། སྡེ་བ་ཚོར་རྒོད་འདྲ་འདྲ་དེ་མོ་ཟིག་ག་ད་གཅིག་གོ་སང་གི་གཅིག་གོ་སང་ང་དེ་གི་མྱི་ཟིག་བསད་བཏང་ན། ད་དེའི་དེ་གི་ཁིར་གི་སྐབས་ཐོག་དེ་གི་ལན་པོ་འགྲོ་མ་འཕྲོད་ན་ཡིན་གི་ཡིན་ན་དེ་གི་དེའི་ན་རི་དེ་ཁོག་ག་བཟུང་བས་ཡང་གཅིག་གོ་སང་ང་དེ་གི་ཅིག་ལྟས་ལན་ཟིག་དེ་གི་ད། ཨེ་འཕྲོད་བལྟས་འཇོག་ནས་མིན་ན་དེ་གི་མྱི་ཟིག་ག་དེ་གི་སྐྱོན་འདྲེ་ཨེ་ཞིག་ལྟ་ནས་མིན་ན་རྒྱུ་ནོར་ལོངས་སྤྱོད་འདྲེ་དེ་གི་འཕྲོག་འཇོག་ནས། ད་མདོར་ན་དེ་གི་དེ་མོ་གི་དེ་གི་སྤྲོད་འདྲ་བོ་ད་ཡུལ་སྐྱིད་སྤྲོད་ཡང་ཡིན་ན་ཐང་ད་ར་དེ་མོ་འདྲ་འདྲ་ཡིན་འཇོག་གི་འདུག་གི། སྡེ་བ་གཉིས་ཀ་མཐུན་འབྲེལ་མེད་ནས་དེ་མོ་ཟིག་དེ་གི་ཡིན་ཟིག། ཡིན་ཟིག། ད་ནི་དེ་གི་དེའི་སྡེ་བ་དེའི་ནང་གི་ད་གཅིག་ན་ལུང་བ་ཆེ་པོ་གི་ནང་གི་གཅིག་གི་ལུང་བའི་ཁོག་སྟོད་ཁོག་སྨད་དེའི་སྡེ་བ་དེ་དེ་ཡི་ཆགས་ཡོད་ཟིག། དེ་གི་ད་ལུང་རྒྱུད་ཟིག་གི་ཧར་ནང་ཚུར་ནང་ངེ་ར་ཡོད་ཟིག། དེ་མོ་ཟིག་ཟིག། ལྷག་པར་དུ་དབྱར་ཁ་གི་དེ་གི་དུས་སྐབས་དབྱར་ས་ཆེན་པོ་དེའི་ཁྲོད་དེ་ད་ཡ་མཚན་གི་དེ་གི་ཅིག་ཁ་གཉིས་ཀ་ཅིག་ཐག་ན་འགྲོ་ཉེ་ནས་འབྲེལ་འདྲིས་འགྲོ་ཡོད་ནས་དེ་མོ་འདྲ་ཟིག་ཡིན་ཟིག། ད་ས་གནས་སམ་དུ་དེ་མོ་ཡིན་ཟིག། ད་ར་དེའི་ཁྲོད་ནས་དེ་གི་ད་ཡར་ནང་སྡེ་བ་གི་དེ་གི་ཞི་མོ་ཟིག་ད་ར་དེ་གི་ཁྱིམ་ཚང་ཟིག་གི་སང་གི་ཞི་མོ་ཟིག་ད་ར་མར་ནང་སྡེ་བ་གི་ཁྱིམ་ཚང་ཟིག་སང་གི་ཞི་ལུ་གཉིས་ཀ་ད་ལུང་བ་དེའི་དེ་གི་ཁ་སྒང་ན་དེ་གི་ད་ཡར་ནང་སྡེ་བ་སང་གི་དེ་གི་ཞི་མོ་གི་ཡུལ་བ་སང་གི་ས་ཆ་དེ་ཡར་ཉིན་ཕྱོགས་ས་ན་འདྲ་ལུང་བའི་ཁ་སྟོད་དེ་ན་ད་བྲག་ད་ར་དེ་གི་ཅིག་ཤུག་པ་ན་འདྲ་ད་དེ་མོ་གི་རིགས་ནགས་སོ་གི་རིགས་དེ་གི་གང་ལ་གང་འཚམ་ཡོད་སའི་ད་ས་ཆ་གི་དབྱིབས་ན་འགྲོ་དེ་མོ་ཟིག་ཟིག། རི་རི་རྒྱུད་དེ་འགྲོ་ཧར་ཀ་གི་དེ་གི་མར་ནང་སྡེ་བ་གི་དེ་གི་ཞི་ལུ་སང་གི་དེ་གི་ས་ཆ་དེ་ད་ལྟག་རྒྱབ་དེ་ལུང་བ་རང་ང་ཟིག་གི་ཡར་ཁ་ཡར་དེ་འཕྲད་དེ་ཡོད་ནི་གི། ད་ས་གི་དེ་གི་ཆགས་དབྱིབས་འདྲ་འདྲ་ཡར་ད་ན་ཆ་ན་འདྲ་རྫ་ཆ་ན་འདྲ་དེ་མོ་ཟིག་སུ་ར་མགོ་དེ་སུ་ར་སྟག་ག་ས་དེ་ཡི་རི་ཡོད་ནི། ད་ལུང་བ་གཉིས་ཀྱི་དེ་གི་སྐྱེ་ཁམས་དང་སྐྱེ་དངོས་གི་དེ་གི་འཁོར་ཕྱོགས་འགྲོ་ཡང་མི་འདྲ་ནི་དེ་མོ་ཟིག་ཡིན་ཟིག། ད་ར་ཡིན་དུས་ད་ལྟ་ད་གི་དེའི་ཡར་ནང་སྡེ་བ་གི་ཞི་མོ་སང་གི་གཟི་ཁ་དེ་ས་དེ་གི་ཞི་ལུ་གི་ད་ལུག་ན་འདྲ་དེ་མོ་གི་མཁར་སྒང་ནས་ཙི་གེ་རེ་བུད། དེ་ནས་ཁུར་གཉིས་ཀ་དེ་གི་ཐོ་ཐུག། དེ་ནས་གཅིག་གི་གཅིག་ག་ད་སྡེ་བ་གཉིས་ཆི་མོ་ཟིག་མ་མཐུན་ན་གཉིས་ཀས་གཅིག་གི་གཅིག་ག་ཁ་བརྡ་ཡེ་བསྡད། ཁ་བརྡ་ཡེ་ལྷན་ན་བསྡད་ནི་མ་ཚད་པའི་ད་ཨུ་ཆ་གི་དེ་གི་ཅིག་ཐེ་ཁེ་ཟེར་རི་འཕེན་རྒྱུ་བཟོ་ནོ་དེ་འཕངས། དེ་ནས་འབའ་ཟེར་རི་རྩེ་རྒྱུ་བཟོ་ནོ་དེ་རྩེ། དེ་མོ་ཡེ་གཉིས་ཀ་ད་དང་མ་དེ་གི་ཤེས་ས་ཡེ་དེ་གི་གྲོགས་པོ་ཡེ་དེ་ཡེ་བསྡད་ཟིག། དེ་གི་ད་ཧར་སི་ར་ཅིག་སེམས་ཅན་ད་དེ་སོ་ཧར་སི་ར་ནས་བུད་ན་དེ་གི་འཇོ་རོགས་གི་ཧར་སི་ར་སྐོར་རོགས་གི་དེ་མོ་ཡེ་ད་གཉིས་ཀ་ཡ་མཚན་འདྲ་འདྲ་དེ་གི་ལོབས་ཟིག། ལོབས་གི་ལོབས་གི་ཚོ་དེ་དེ་གི་ད་གཉིས་ཀ་དེ་གི་གསར་གསར་མོ་ཉན་ནོང་ཟིག། ཉན་ནོང་དེ་ད་གཉིས་ཀ་དགའ་རོགས་གི་དེ་གི་འབྲེལ་བ་ཆགས་གི་དེ་མོ་ཡེ་ད་གཉིས་ཀ་ཡ་མཚན་གི་དེ་གི་དགའ་རོགས་འདང་ཅན། ད་ཆ་ཟེར་རྒྱུ་ཟིག་ག་ཅིག་ཆུ་མ་ཟོས་ན་ངས་མི་འཐུང་ཅན་པོ་དེ་མོ་གི་དེ་གི་ད་གཉིས་ཀ་ཧ་ལས་པའི་དེ་གི་བརྩེ་འདང་ན་འགྲོ་འདང་འདུན་ན་འགྲོ་ཡོད་ནི་དེ་མོ་གི་དེ་གི་དགའ་རོགས་གཉིས་དེ་གི་དེ་མོ་ཟིག་ག་དེ་གི་ལོག་སོང་ཟིག། ལོག་སོང་དུས་དེ་ནས་ད་ཞི་ལུ་དེ་དེ་གི་ད་ལྟ་དེ་གི་ཡར་ནང་སྡེ་བ་གི་ནང་ང་ད་ཆེ་གར་བ་ཅན་པོ་དེའི་ཚིག་ག་ཡི་ཡོང་ན་ར་ཅིག་ཅིག་གི་དེ་གི་མྱི་མཛེས་མ་ཟིག་ག་ད་ངོ་མའི་བྱ་དུས་དེ་གི་ཅིག་ཤ་ཟོས་ཉེས་མི་གོ་རྐང་ལྕགས་ཆུས་མི་གོ་ཅན་པོ་དེ་མོ་ཡི་དེ་གི་ཡོང་ནས་དེ་མོ་ཟིག་ཟིག་མ་གཏོགས་པའི་ད་སྡེ་བ་གཉིས་ཀྱི་ནང་ནས་ཅིག་ཆི་ཟེར་གྱི་རེད་གོ། རིག་སོང་ན་ད་ཚོ་ཚོ་གི་དེ་གི་སག་ཟིག་འདྲ་རྒྱུ་དེ་ར་དོན་དག་ཟིག་ཧི་རྒྱུ་དེ་གི་དེ་སྣེ་ན་འདྲ་ཟིག་ཨ་ཆི་ལ་ལྟ་གི་བསྡད་དོ་ནི་དེ་གི་སྡེ་བ་གཉིས་དེ་མོ་ཟིག་ཟིག་ད་ར་ད་མཛེས་མི་དེ་མི་དེ་གི་ཡོང་ཟིག། ཡོང་ད་དུས་དེ་གི་ད་ཆི་ཟིག་ཡི་ཟིག་བཟི་དུས་དེ་གི་ད་ལོ་གཅིག་དང་གཉིས་གི་རིང་གི་དབྱར་ངོ་དགུན་ངོ་གཉིས་ཀ་དེ་མི་ད་ཤི་གི་བརྩེ་འདང་ན་འགྲོ་ཆགས་གི་དེ་ཡི་བསྡད་དུས་ཉིན་ཚིག་ཟིག་ག་ཞི་ལུ་ཞི་མོ་གཉིས་གི་དེ་གི་ཁ་བརྡ་ཡི་ཟིག། ཁ་བརྡ་ཡི་དུས་ཁུར་གཉིས་གི་ཐ་སོ་གི་ཁ་བརྡ་ཡི་དུས་ད་ཨ་གཉིས་རང་མྱི་ཚེ་འདི་ཡི་བསྡད་དང་ཟེར་རྒྱུ་མེད་གི། ད་ནི་ཨ་གཉིས་གི་དེ་གི་ཧ་མ་ཆ་ག་དེ་གི་ཁ་བརྡ་ཡི་ད། ད་ཨ་གཉིས་ཀྱི་དེ་གི་ཁ་བརྡ་ཡི་ད་དུས་ད་ཁོ་མཚོན་ན་ཞི་ལུ་གི་དེ་གི་ཧ་མ་གཉིས་ཀྱི་ད་སྐྱིད་ལོ་དམར་ལོ་དེ་གི་ཡ་ཐུག་གི་སྙིག་ན་འགྲོ་ཡ་ཆུང་གི་སྙིང་ན་འགྲོ་ད་ཁོ་ཅིག་བརྫིས་བཏང་ན་ ད་ཁོ་ཁ་ཧོ་ལོ་འདི་ཐོན་ཚེ་དེ་གི་མ་རུ་ཚིག་ཁ་ཁར་ཟ་ཟེ་མ་མྱོང་། དུ་མོའི་དེ་གི་ན་ཨ་གཉིས་འདོད་ཐོག་ཅིག་འཇོག་རྒྱུ་རེད་གོ་ཟེར་ཟིག་ད་ཞི་མོ་གི་ཁོ་ཡང་དུ་དང་དུ་མཚུངས་གི་ཁོང་གི་སྐྱེས་ལོ་དམར་ལོ་དུ་མོ་ཟིག་ཡིན་ཟེར་ཟིག་ད་ཡིན་ན་ད་ཨ་གཉིས་ཀ་ཅིག་བསམ་གི་ཉེ་ཡི་ཚ་གི་གུ་བཟོ་ཡི་ཨ་གཉིས་ཀ་ཅིག་གི་ལི་ཨེ་མོ་ཟིག་གི་སྒོ་གི་ཉེ་ཟིག་ཡོད་དོང་ན་ཞིག་གི་འགྲིག་གི་ཟིག་ད་གི་ཐོག་མར་ད་གི་ཞི་ལུ་གི་ད་གི་ཧ་མ་གཉིས་ཀ་ད་གི་ཇུ་ཡི་ཟིག་ཇུ་ཡི་དུས་ད་གི་ཆི་ཟིག་བཟོས་ཟིག་བཟོས་དུས་ད་གི་ད་གི་ཡར་ནང་སྡེ་བ་གི་ཁྱིམ་ཚང་དུ་སང་གི་མྱང་གི་བཟུང་དུ་སང་གི་ཞི་མོ་དུ། ད་ཁོང་གཉིས་ཀ་ཅིག་ཉིན་ཚིག་མིན་ད་གི་ད་དཔེར་ན་ད་གི་ཅིག་ལོ་མང་ཟིག་གི་རིང་གང་ཁོང་གཉིས་ཀྱི་ངོ་ཤེས་དུ་ནི་ཧར་ས་ར་ད་གི་གྲོགས་པོ་ལོག་རྗེས་མ་ཁོང་གཉིས་བར་བརྩེ་བ་ཆགས་དུ་མོ་ཡི་ད་དུས་ད་དུས་ནི་རང་ཅན་ཟིག་ད་གི་འགོར་སོང་བ། འགོར་སོང་ན་ཁོང་གཉིས་གྲོགས་གཞི་འདྲ་བོ་ད་གི་ཚེ་གཅིག་གི་སྐྱ་ཡ་ཁ་གཅིག་གི་ལྟོ་ཡ། འོ་ད་གྲོས་ཐག་འདྲ་བོ་ཁོང་གཉིས་ཀྱི་དུ་མོ་ཡི་བཅད་དོ། དུ་མོ་ཡིན་ན་ད་གི་ད་ཅིག་མྱི་དཔེ་ནི་ས་ལམ་ནི་ཟིག་ཡིན། ད་ཧར་སར་གི་བ་ར་ཅིག་ཉེ་ཨེ་མོ་ཟེར་རྒྱུ་དུ་བཟི་ཞི་ལི་ཧ་ར་རེ་བ་ཧ་མ་གཉིས་ཀ་བརྒྱབ་ཟིག་ད་ར་ཧ་མ་གཉིས་ཀ་ད་ད་གི་གཉེན་ཉེ་ཚང་མ་དུ་ཡི་རེ་བ་འདྲ་འགྲོ་བརྒྱབ་དུས། ད་སྤྱིར་བཏང་ཡིན་ན་ཞི་ལུ་དེ་ད་གི་འཇིག་རྟེན་གི་ལམ་ལུགས་དང་ཡུལ་ཉིག་ན་ཡོད་ནི་སྐད་ཆ་ཟིག་བཤད་ན་ད། ད་ཧ་མ་ད་དུ་སུ་དང་བླངས་ཡི་ལུ་ཡིན་ད་གི་ད་ལུ་བདེན་ལུ་ཟེར་ད་ར་ད་གི་འཇིག་རྟེན་གི་ཡུལ་ཉིག་ད་ལམ་ལུགས་ན་མེད་ནི་སྐད་ཆ་ཟིག་བཤད་བཏང་རུང་ར། ཨོ་ཁོང་གཉིས་ཞི་ལུ་འདི་བཤད་ནོ་ཡིན་ཡ་ཟེར་རི། ཧ་མ་སུ་དག་གི་དང་ལེན་འདྲ་འདྲ་ཡིན་འཇོག་གི་དུ་མོ་གི་ཁུར་གི་ནང་གི་ཀ་ན་ཞི་ལུ་རྩིས་ཅན་དུ་མོ་ཟིག་ཡིན་ཟིག་ད་ར་ད་དེའི་སྐད་ཆ་དུ་བཤད་དུས་ད་ཧ་མ་གཉིས་གི་ནང་ལྷག་པར་དུ་ཧར་རྒན་གི་དག་གི་དུ་ཞི་ལུ་ཆུ་དྲན་མ་ཡོང་ཟིག་རྒྱུ་མཚན་ཆི་ཟིག་ག་བཟོས་ན་ཕྱིར་དག་གི་ཅིག་སྣང་བ་ལམ་གི་མཐུན་ཆོས་ཐོག་གནམ་གི་བྲིས་རང་རང་གི་དོན་དག་འདི་རང་རང་གི་སྒྲུབ་དགོས་བཟོས་ན། དེ་དག་གི་ལུགས་ཨ་མཐུན་དེ་གི་འགལ་རོ་ནི་ཟི་མ་རེད། དག་གི་ཆོག་ནི་ཟི་རེད་ད་ར། ད་ཡར་ནང་སྡེ་བ་ཟེར་གོ་ནོ་ད་མར་ནང་སྡེ་བ་ཟེར་གོ་ནོ་འདི་གཉིས་ཀྱི་བར་ནས་དག་གི་མྱི་གསར་བསྒྲིགས་གཏན་བདེ་བསྒྲིགས་ཏག་ཏག་གིས་དག་གི་ད་ཅིག་ཁུར་གི་ནང་གི་སྐད་བཏང་ནི་ན་དུས་རབས་ཀྱི་དུས་རབས་ལོ་རབས་ཀྱི་ལོ་རབས་དུ་མོ་བརྒྱུད་དེ་དག་གི་ཧར་སར་ན་དག་གི་མཐུན་སྒྲིལ་མེད་ནས་དག་གི་རྩོད་རྒྱུ་ནོག་རྒྱུ་ཆེ་པོ་ཅན་གི་འདི་མོ་ཟེར་ནི་རེད། འདིའི་བར་ཉེ་ཡི་དང་ཟེར་རྒྱུ་ཟིག་རྩ་བ་རྡོ་རྗེ་གདན་ནས་དག་གི་ཡོད་ནི་མ་རེད། ཆུ་དུ་དྲན་མ་འོང་། ད་ངར་ཆ་གི་སྡེ་བའི་ནང་ན་ཁྱེར་གི་སེམས་མ་འབབ་ན་རེ་ཡོད་ན་མ་ཡིན་པའི་སྡེ་བ་གཞན་པ་གི་ནང་ན་ཡོད་ན། ད་ཁྱེར་གི་ད་གི་ལོ་ཆི་ཟིག་ཡིན་འདི་གི་ནི་ཆུ་གི་སྙིགས་སྙིགས་ག་མེད་ནི་ཟིག་ད་གི་སྨྱོ་རྒྱལ་ཁུ་ཆེ་གདོང་རྒྱུ་བཟི་རུང་ང་ཁོང་ཆེ་ཆོར་སྔོན་འགོག་འདྲ་མི་ཡེ་ད་གི་དུ་དྲན་མ་ཡོང་ཟིག་དེའི་ཞི་ལི་ད་གི་ད་ཚིག་གི་ད་གི་རྒྱུ་མཚན་འདྲ་འགྲོ་ཚིག་ཐང་ཧ་མ་བླངས་ནོ་དུ་མོ་ཟིག་ད་གི་ཞི་མོ་གི་དེ་བཞིན་དུ་ཡང་ཞི་མོ་ད་རུང་ཞི་ལི་བལྟས་ན་ར་ད་གི་ཁྱིམ་ཚང་ཁུར་སང་གི་སྐྱིད་ལོག་དམར་ལོ་ད་མྱི་ངོ་མང་ང་གི་ད་གི་སྲང་མོ། ད་ཤི་གི་ཅིག་ཧ་ཡོ་སྐོར་མང་ང་གི་སྐྱིབས་དྲུག་མ་དུ་མོ་ཟིག་ཟིག་ད་ར་ད་གི་སོང་ད་དེ་ད་གི་བཤད་དེ་དུ་མོ་ཟིག་དེ་གི་ནི། ད་མགོ་ཡང་གི་ལག་བརྡ་ཡི་ཟིག་ད་གི་སྤྲུལ་པ་དར་ནི་མ་རེད་ཟིག་ད་སྤྱིར་བཏང་གི་ད་གི་ཁྱོད་ཁྱེར་གི་རང་ལོ་ཁོ་ཅོག་ཡག་ར་འཕྲད་དུ་མི་ཁྱེར་གི་དོན་དག་ཁྱེར་གི་སྒྲུབ་རྒྱུ་ཟིག་ནས་ཁོང་ཁྱེར་སྔོན་འགོག་མེད་ཡེ་ད་ར། ད་མར་ནང་སྡེ་བ་ད་གི་གཉེན་སྒྲིག་ཡེ་ཟེར་རྒྱུ་ཟིག་ཡོད་ནི་མ་རེད། ད་དེའི་ཉི་མ་འདི་ཆུ་ནང་ད་ལོ་གཅིག་དང་གཉིས་གི་ནང་མྱི་གསར་བསྒྲིགས་མེད་གི་ད་གི་ད་ཀི་ལི་ཟིག་ད་གི་མ་ཡོད་ན་མ་ཡོད་ནི་དགའ་འདྲེ་དུ་མོ་གི་མེད་ད་ད་མཚམས་ན་འགྲོ་ཡི་དོ་ནི་སྐབས་ཟིག་རེད། ད་གི་ད་མྱི་ཤི་བསད་ཟིག་གི་མགོ་མ་སོང་ཅིག་དུ་མོ་ཟིག་གི་ད་གི་འཁོན་རྫོང་རིས་ཟ་མ་ཐུག་ན་ཉེ་ཅང་པོ་ཧར་ནང་ཨ་ཁ་གཉིས་གི་ཧར་སར་བཞག་གི་བསྡད་འདུག་གི་དགའ་ནི་རེད། ད་དྲན་མ་ཡོང་དེ་ཧ་ནི་ད་གི་ད་སྡེ་བ་ཡར་ལོག་མར་ལོག་ཡིན་ན་རང་རི་རང་སྡེ་ཡིན་ན་ད་ཁྱོད་ཁྱེར་གི་བསམ་ནི་ཟིག་ཁྱེར་གི་ད་ཟིག་བཏང་ན་ཁོང་ཆ་གི་ཁྱོད་སྔོན་འགོག་ཚིག་ཁ་ཁར་ཟིག་ག་མི་ཟེར་ཟིག་ད་དེ་ད། གང་ལྟར་གཉིས་ཀ་ཡང་ཉི་མ་སྐོར་ཟིག་གི་འཕྲོ་ནས་རི་མགོ་ནས་ཟིག་ཐུག་དུས། ད་གཉིས་ཀས་ཡ་ད་གི་ཧ་མ་སུ་སློབ་གསོ་རྒྱག་སྟངས་འདྲ་བོ་དང་མི་འཐད་ལུགས་ཀྱི་སྐད་ཆ་བཤད་སུ་འགྲོ། ཨ་ན་མ་ན་དུ་མོ་ཟིག་ཡིན་ཟིག་ད་ཡིན་སྟངས་དུས། ད་ཞི་ལུ་གི་བརྩིས་བསྡད་དུས་ད་དྲག་གི་ད་གི་ད་ཕྱིར་ན་ཨ་གཉིས་ཀ་གཅིག་གི་གཅིག་གར་དགའ་གི་འཇིག་རྟེན་འདིའི་སྟེང་ནས་ད་གི། ད་ཁོ་འཇིག་རྟེན་འདིའི་སྟེང་ནས་ཁྱོད་མེད་ན་ད་གི་འཇིག་རྟེན་འདིའི་སྟེང་ནས་གསོན་ན་སྙིང་བོ་མེད་ན་ན་འདྲ་དུ་མོ་ཟིག་རེད། ཁྱོད་མཚོན་ན་ཡང་ཁོ་དུ་མོ་གི་རིན་ཐང་ཅན་ཟིག་རེད། ཨ་གཉིས་ཀ་འཇིག་རྟེན་འདིའི་སྟེང་གི་མཉམ་གཅིག་ཏུ་མ་བསྡད་ད་བ་ནི་མ་རེད། ད་ཡིན་ན། ད་ཁོ་ཆོ་གཅིག་བཤད་ད་དག་ད་ཆི་ཟིག་རེད་བརྩིས་དུས་གི་ནི་ཁོ་ཆོ་ཁོང་ཁེ་དག་ཆི་འཇོག་ག་ད་ཆི་བཞག་དུས་ད་མདོར་ན་དག་གཅིག་ག་མིན་ན་གཅིག་ག་རིག་ནི་ཟིག་དག་ཨ་ནི་ཨ་ཁ་གཉིས་ཀྱི་ལོག་འཇོག་རྒྱུ་རེད་བརྩིས། ད་ཞི་ལུ་ཁུར་གི་ཧར་རྒན་མེད་ནི་གོ་སྐབས་ཟིག་ག་བསྟུན་ནས་ཞི་མོ་དུ་ཆི་དུས་ད་ཁུར་སང་ཡོད་ས་བུད་སོང་ཟིག་ཁུར་སང་ཡོད་ས་བུད་སོང་དུས་ད་ཞི་ལུའི་དག་མར་རྒན་དུ་སྤྱི་ཁྱབ་གི་ཞི་ལུའི་བྱ་བ་ཆི་ཟིག་ལས་ན་དེ་ཤུགས་སྣོན་ནས་རྒྱབ་སྐྱོར་རེ་དུ་མོ་ཡ་ནི་ཟིག་ཡིན་ཟིག་ད་རེད། ཞི་མོ་ཆི་དུས་ཐོན་དུས་ད་རྩ་བ་ནས་ཆི་ལ་ཞི་མོ་ཉ་ཆི་ཉིན་ཆིག་སོང་ནི་རེད། ད་རེམ་མ་ཕྱིར་ར་ཞི་མོ་དུ་བཅའ་བཏང་ན་ད་འགྲིག་གོ་ནི་མ་རེད། ད་སྡེ་བ་གཉིས་ཀ་ཙི་གེ་ཟིག་ཤི་བསད་འདྲེ་གི་མགོ་མ་སོང་བ་ཀི་ལི་ཟིག་ཅུང་ཙམ་མ་ད་གི་འཛིང་རེས་ནོག་རེས་མེད་ད་བསྡད་དོ་དུས་ད་ཁྱི་ཁ་ཁྱི་གཉིས་ཀྱི་འདི་མོ་ཡི་ཁ་ཡི་ད་ཡང་འཛིང་ནོག་གི་ཁ་ཕྱིས་བཏང་ནི་རེད་ལོ་ནི་མ་རེད། དུ་མོ་བརྩིས་ད་མར་རྒན་གི་ཅིག་ཨེ་མོ་ཟོ་མ་བརྩིས་ཟིག་ད་ད་ཞི་ལི་ད་གི་ཁོ་ད་གི་ཐག་གི་བཅད་བཏང་ནི་ཡིན་ཅང་པོ་བརྩིས། ད་ཆ་གི་ཆ་ཟིག་སྣང་བའི་དུ་མོ་ཅིག་འདི་ཁ་ཡི་ཟིག་ད་ར་ད་གི་ཞི་ལི་ཡ་ར་མ་ར་ཅིག་ཁྱིམ་ཚང་གཞན་པ་དུ་མོ་མ་ཆི་ཟིག་དུ་མོ་ཟིག་དུས་ད་གི་ད་རྫ་ཐ་ར་ད་གི་ད་གི་ཞི་མོ་ཡི་བ་གི་ཧ་ཡོག་བར་སྐོར་ཆ་གི་ཀོ་ཡི་ད་ཡོབ་ཆེན་ཟུ་སི་དར་ད་གི་རྟ་གི་སྙིག་འདྲ་སུ་ད་གི་སྟུག་དར་ཡི་ཐོན་ཐང་ཟིག་ཐོན་ཐང་དེ་ཞི་ལི་ར་སྐྲག་ཟིག་ཞི་མོ་ར་སྐྲག་ཟིག་ད་གི་ཞི་མོ་གི་ད་གི་ད་ཞི་ལི་མར་རྒན་ད་ཞི་ལི་ཉ་ཆི་ཉ་ས་ཡོག་བ་ད་སོང་ཟིག་མ་ མོ་ནང་ནས་བསྡད་འདུག་ཟེར་ཟེར། ད་ནི་ད་ལྟག་ཀ་ན་ལྟག་གི་བཟོ་ནུ་བཏང་ནས་མར་ར་བབས་པའི་ཁ་ཡོག་ན་ད་རྟ་གསོ་ས་དག་སེམས་ཅན་གསོ་ས་དུ་མོ་མར་ར་ས་ཡོག་ན་ཁོང་བ་བཟོ་ཟེར། དེ་ད་ཀ་མ་བུ་ཉ་དེའི་ཁ་ཡོག་བྲོས་སོང་དེ། ད་ཞི་མོ་ཀི་ལི་རེ་ཁ་ལྕགས་འཇམ་ལྕགས་ཡིན་ཟིག་ངན་པ་ལྕགས་ལྕེ་ཟིག་མ་བཤད་ཟིག་དུ་མོ་ཟིག་གིས་དག་ད་ཆི་དེ། དེ་ཕྱིར་ར་འཁོར་རེ་དག་བུད་སོང་ཟིག་ད་བུད་སོང་དུས་དག་དེ་གང་ལྟར་དག་ཅིག་ཁ་ན་ནར་སྡུག་ཅིག་ག་ཅུང་ཙམ་ཡོད་སོག་གི་དུ་མོ་ཟིག་དེའི་རྗེས་ཕྱོགས་གི་ད་དག་ཅང་ཁུར་ཁ་གཉིས་ཀ་དག་ད་དབྱར་ཁ་ཐུག་ནོ་མ་གཏོགས་པའི་དགུན་ཁ་ཁ་ཁ་ཡི་བུད་སོང་དུས་དག་ཞི་ལུ་ཞི་མོ་གཉིས་གཅིག་གི་གཅིག་ག་ཁྲེལ་འགྲོ་བཟུང་ངི་ད་དུ་མོ་དག་གཉིས་ཀ་གཉིས་ཀ་སྒུག་འདུག་རྒྱུ་མ་གཏོགས་པའི་དག་ཐུག་འཕྲད་འགྲོ་མ་ཡོད་མ་ཡོད་དུས། དེའི་ཕྱིར་ལོག་གི་དག་དབྱར་ཁ་ཆེན་པོ་དེ་དག་ཐོན་སེ་གཉིས་ཀ་ད་ཁ་ཁ་ཡི་བུད་སོང་ཟིག་དེའི་ཕྱིར་ལོག་དབྱར་ཁ་ཐོན་ནས་དུ་མོ་ཟིག་དུས་ད་ཞི་ལུ་ད་ཞི་མོ་གཉིས་ཡང་བསྐྱར་དག་ད་ཁོར་ཡུག་དུ་ནས་ཅིག་ཐུག་གི་དུ་མོ་ཟིག་དུས་ད་ཞི་ལུ་གི་བཟི་བསྡད་དུས་ད་ཉ་འདི་མོའི་མྱི་ཚེ་འདི་དགོས་ཡི་མ་གི་ད་ཁོང་ཆོ་ཅིག་བཤད། ཕྱིར་ཡིན་ན་ཞི་ལུ་ཟིག་དག་ཁུར་གི་འདང་རྒྱག་ག་བཏང་ནི་ཡིན་ན་ཆི་མོ་ཟིག་འདྲེ་བཟི་དུས། ད་སྐྱེས་ཡི་དག་མོ་མགོ་ཟིག་ག་ཧོ་མགོ་ཟིག་བཏགས་གི་ཟེར་རི་དག་ད་མོ་ཀོ་ཧར་འདུག་ཕུ་རག་ལ་ཁྲ་ཟེར་རི་མི་འཇོ་ཅི་ཟེར་འདྲེ་ད་རེ། ད་ཧ་མདོག་མེད་གི་དག་ཁུ་ཆོ་ངོ་མ་ཅན་གི་དག་ཨ་ཉ་ཁ་ཁ་ཡིན་འདུག་གོ་དུས་ད་ཉིན་དཀར་གི་ཉི་མ་སོང་ན་དག་ཁུ་ནུབ་མོ་མཚན་མི་འཇོ་གི་དེ་ཁོ་དུ་མོ་ཟིག་རེ་ཆོ་ཡང་དུ་ལྟ་བུ་ཟིག་རེ། དུ་མོ་ཡི་དུས་གི་ནི་ད་ཁུ་ཁུར་གི་འདང་རྒྱག་ག་བཏང་ནི་ཡིན་ན་ད་ཁ་ཧོ་རི་འགྲོ་མི་ཚ་ད་ཁོ་ཆེ་ད་དག་ཁོ་ཆུ་ཆི་བཏང་ཟེར་རྒྱུ་མེད་གི་ད་གོ་གོ་ད་ཁོ་ཆེ་ཁེ་དག་ཐོ་ནོ་ང་ཚི། ཨ་ག་ད་ད་ད་གི་ཅིག་ངོ་མའི་ཕྱི་ནས་ལྟ་ན་ནང་ནས་ཉན་ན་ད་ཁུར་གེ་ཆུ་གེ་མྱང་ན་མཚན་ཉན་འདྲ་གང་ཡིན་ན་ཅིག་ཉན་རྒྱུ་མ་རེད་གོ་ད་གི་ད་ཅིག་ཨེ་འགྲིག་ག་ད་ཕྱིར་ད་གི་ཨ་ཉ་ཁ་ཁ་ཡི་ཟིག་འདུག་གོ་དུས་དེ་མོ་གནོད་ཤུགས་ཟིག་ཆེ་གི་ད་ཁ་རྩེ་ཆེ་ཟིག་རེད་ད་རེད། ད་མྱི་མགོ་སྐེ་མཁྲེགས་གསུམ་ཟེར་གྱི་བཟོ་འདྲ་ས་ལ་ཐག་ཆུང་གསུམ་ཟེར་གྱི་བཟོ་འདྲ། ད་དེ་ཡང་འདང་ཟིག་རྒྱག་དགོ་གི་དུ་མོ་ཟིག་ཟིག་ད་ད་ཁྱེར་གི་དུ་མོ་ཟིག་དེ་ཧིག་གི་འདང་ཟིག་རྒྱག་མི་དགོ། ད་མདོར་ན་ད་གི་ཁོ་ཐོན་ནོ་ནོ་འདྲ་ད་གི་100%ཐམ་པ་ཡིན་ཟིག་ཟིག་དུ་བཟི་ད་དེའི་སྐད་ཆ་དུ་བཤད་དེ་དུ་མོ་ཡི་བཞག་གི་ད་ནི་ད་ཉི་མ་ཟིག་གི་ཆ་ཟིག་འགོར་དུས་ཞི་ལུ་ད་ད་གི་ཞི་མོ་ད་ད་གི་ད་ཞི་མོ་ཡོད་ས་སང་ང་སྒུག་སྒུག་ད་ད་སྒོ་སློང་འདྲ་འདྲ་ཡི་ཐོན་བཏང་ཟིག་ད་ཐོན་བཏང་དུས་ད་ཞི་མོ་ཧ་ད་ར་མྱིང་བོ་ད་ད་ཆ་ཚང་མི་ད་གི་ཆ་ཟིག་བཟི་ཟིག་བཟི་དུས། ད་ཁོང་ཁེ་མ་ཡོང་ཟིག་ཟིག་ད་གི་ཁོང་ཁེ་ཡོང་ས་མེད། ད་ཁྱོད་འདྲ་འདྲ་མག་པ་ཟིག་དགོས་དོགས་མེད་ཟིག་ད་ཁ་མཚང་ཁ་ཡི་ངོ་མཚང་ངོ་ཡི། ད་ངོ་མ་ཅན་གི་ད་གི་འདྲ་མི་འདྲ་ཆ་ཁ་ཅིག་བཤད་ཟིག་ད་ར་ད་ཞི་ལུ་དེ་ད་གི་ད་ངོ་མ་ཅན་གི་བཟོ་པ་ནི་འགྲོ་བར་དགོ་མེད། ད་གི་ཅིག་སྣ་གཡས་པའི་བཟང་གོ་ན་གཡོན་པའི་ངན་གོ་ན་རྩི་ཟ་སྨན་འཐུང་བས། ད་དཔེར་ན་ཁུར་གཉིས་ཀྱི་བརྩེ་འདང་གི་སྟེང་ང་བསམ་བློ་བཏང་ངེ་དེ་ཡི་བདའ་དུས། ད་ད་གི་དེ་ཞི་མོ་ཧ་ཡོག་སྐོར་ཆ་ཀ་ར་བཤད་ཐབས་འགྲོ་བྲ་རེད། ད་གི་ཞི་ལུ་དེ་ནས་འདུག་གི་གཅིག་བཏང་ཟིག་གཅིག་བཞག་དུས། ད་ཞི་ལུ་དེ་སང་སྒོ་སློང་ཐོན་ནོ་ནི་རེད། ཐོན་ནོ་ན་ཞི་ལུའི་ད་གི་ཧ་མ་ད་ཧར་རྒན་འདི་རེད། ད་གི་དེ་ཤ་ཉེ་ད་བུ་སྤུན་ཧ་ཡོག་སྐོར་འདིའི་ད་གི་ཅུ་ཟིག་ཟིག་ད་ར་ཡི་དུས་ཧར་རྒན་གི་ད་གི་སྐད་ཆ་དེ་ཅན་ཟིག་བཤད་ཟིག་ཆི་ཟིག་བཤད་ཟིག་བརྗེ་དུས་ད་གི་ད་ཁོ་ད་གི་ཆི་ཟིག་རེད་བརྗེ་དུས་ཡ་རྗེ་བཞག་གི་བུ་དོན་ཡིན། མ་རྗེ་བཞག་གི་བུ་དོན་ཡིན། ད་ཡ་ཐོག་གི་སྙིང་འདྲ་བོ་ཡ་ཆུང་གི་སྙིང་འདྲ་བོ་ཡིན་ཟེར་རི་ད་གི་འདི་བདག་གཉེར་རེ་གཅེས་སྐྱོང་ཡིན། འདི་རྩིས་ཚོད་འདྲ་བོ་དུ་མོ་ཟ་འཇོག་ནི་ཡིན་ད་ར། ད་ད་གི་ཁུར་གི་ནང་གི་ཁ་བཏང་ནི་ན་ཁོ་མར་གོ་བུད་སོང་ན། ད་ཚེ་དེ་ཁུ་རར་རྒྱག་མ་ཐུབ་ན་ལོ་བར་ཤ་ཤེས་ཟིག་ག་སྐྱུར་རྒྱུ་ཡིན། ད་གི་ད་ཁུར་གི་ནང་གི་ཁ་བཏང་ནི་ན་ཁུར་གི་ད་ཟི་ནི་ཅིག་ས་ཟི་ནི་སོ་ཚིག་རྒྱུ་ཟིག་ཡིན་ན་མི་ཚིག་རྒྱུ་ཟིག་ཡིན་ན། ད་མདོར་ན་ད་གི་སྐྱུར་འཇོག་རྒྱུ་ཡིན་ཟེར་རི་ད་ཧར་རྒན་གི་ད་གི་དེའི་སྟེང་ང་ཐག་གི་འགྲོ་བྱ་དེ་ད་ཡི། ད་ཧུ་སང་ནི་ར་སྒོ་སྒོ་ད་ལྷུང་ངི་དེའི་བསྡད་དང་དེ་ད་ཚོ་ཟིག་ག་ཡིན་གི་ནི་འགྲོ་ད་གི་མ་ཧེ་ར། ད་མདོར་ན་ད་སང་ནི་ད་ཅིག་ཁུར་གི་ཅིག་ཆེ་བ་ཆུང་བ་གི་ཚག་ལེན་གོམས་གཤིས་གི་ཁ་ཡི་དུ་མི་བསྡད་དེ། ད་ཚོ་དེ་ངན་པར་ཤག་ཅེས་ཟིག་ད་གི་ད་སང་གི་ཅང་མ་བཟི་ཡ། ད་དུ་མོ་དེ་ཡི་ད་གི་ཅིག་ད་སང་ནི་ད་གི་ད་བ་ང་བ་ངའི་འདུག་ཐབས་འདྲ་འདྲ་བོ་ཡི་བསྡད་ཟིག་བསྡད་དུས་ལོ་གཅིག་འདྲ་ཟིག་འགོར་ཟིག་ད་ར་ལོ་གཅིག་གི་སྟག་ཀ་འདྲ་ཟིག་གི་ཐོན་དུས་ཞི་ལི་ཧར་རྒན་གི་ད་མི་ཡོང་གི་དེར། ཁོ་དུ་མོ་ཟ་ཅིག་སྒུག་བཞག་ན་བུ་ད་ཡོང་བ་བསམ་མ་ད་མི་ཡོང་གི། མ་ཡོང་དུས། ད་དཔེར་ན་ད་གི་ཨ་ཁ་གཉིས་ཀ་ད་གི་དགའ་ནི་མ་རེད། ད་གི་མར་དགའ་དུས་གི་ནི་ད་ག་ཡི་ད་གི་ཅིག་གི་ཁུར་གི་ནང་གི་ཁ་ན་སྐྱུར་ཕི་ཡོད་ནི་མ་རེད། འཇོ་ནི་ཡིན་ཁོ་ཁྱིམ་ནས་བཟི་ད་གི་ཁུར་སང་གི་ཅིག་སྡེ་བ་འདྲ་འདྲ་དེ་སོ་ད་གི་རེ་ཧམ་པོ་ལུང་བ་མང་པོ་དུས་མང་པོ་ཟིག་ད་རེད། ད་ཁུར་སང་གི་བ་ཁག་གི་ད་གི་ཧ་ཡག་བར་སྐོར་ད་གི་དྲུག་བདུན་ཟིག་འོ་ཟིག་ད་ཆ་འཚག་གི། ད་ཧ་ར་སོང་བའི་ད་གི་ཞི་ལི་ཧུ་གི་ནས་གི་ད་གི་རིམ་ཐ་ནས་བསྡད་དུས་གོ་བརྡ་དཔའ་དུས་ད་འཇོ་བཟི། ཁ་ལྕགས་འཇམ་ལྕགས་གི་ད་གི་ཆུ་དུས་དུ་མོ་ཟིག་ད་རེད། ད་ཞི་མོ་ད་གི་ཡི་བ་སང་གི་ད་གི་མ་ཆུ་ཚིག་ག་ཁུར་ཟིག་མ་བཟི་ཟིག་ད་གི་བསྐྱུར་བཏང་ཟིག་བསྐྱུར་བཞག་དུས་ད་ཞི་ལི་ཆུ་དུས་སར་སྟབས་སྐྱོ་ནས་ཡོང་དུས་ད་གི་ད་སྔ་ན་ཞི་མོ་དུ་མ་ར་ཟིག་ཆུ་དུས་དུ་མོ་ཡི་དུས་ཡང་ཀ་སང་གི་ད་གི་ད་ཅིག་ཁ་མཚང་ཁ་ངོ་མཚང་ངོ་ཡི་ད་འབུ་ཡི་ཀི་དི་རི་དུ་མོ་ཡི་ཟིག་ད་རེད། ད་མར་རྒན་ད་ཞི་ལི་ཉ་ས་ཡོག་ན་ཡོད་ནོ་ཅིག་གོ་གོ་ཟིག་ཟེར་གྱི་འདྲ་ཟིག་མ་གཏོགས་པའི་ད་ཧ་ར་བཏང་བརྒྱུག་འཇོག་ནོ་ཟིག་ད་ཚང་ཅིག་ག་དུས་ཉི་མ་དེ་ཅང་མ་ཡོད་ཟིག་ད་རེད། ད་གི་ད་ཀ་ཆ་གི་རི་ཁུག་ནས་ད་དེ་སྐྱིན་པ་འགྲོ་ལེན་གོ་ཅང་པོ་ནི་ན་ད་ཆ་གི་སང་ན་ཡོད་ན་ད་གི་ཁོང་ཆེ་ཆེ་དེ་འཇོག་གོ་ནི་རེད། ད་དུ་མོ་ཟེར་རེད། ད་གི་ཅིག་མྱི་ད་མར་ག་ཆེ་པོ་ད་གི་སྣང་བ་རེད་མོ། དུ་མོ་གི་ད་གི་སྐད་ཆ་མང་ང་བཤད་དུས་ད་ད་གི་ཞི་མོ་ཧ་ཡོག་བུར་སྐོར་རི་སྐོར་དུ་སྒེར་འདྲ་འདྲ་ཡི་དེ་སྐོར་སྐོར་ཡོད་ཟིག་ད་ར་ད་མྱི་མང་ང་ད་གི་ཞོག་ད་ད་ད་གི་ཁུར་གི་ཞི་ལི་དམག་པ་ནས་བུད་དེ་དམག་པའི་ཧ་ད་གི་ཤ་ཉེ་ཨ་ཞང་ཨ་ཁུ་ད་མདོར་ན་སྐྱ་དྲུག་བདུན་ཟིག་ཡོང་ནོ་ཚང་མ་ད་གི་ ད་ཕྱི་རྡུང་སྐོར་རྡུང་རྡུང་ནང་རྡུང་གློ་རྡུང་རྡུང་ཟིག་རྡུང་བའི་དག་ད་ཆ་ག་ཟེར་གྱི་ཟིག་ག་ཅིག་མགོ་དག་འཁོར་གསུམ་ཤ་བོའི་རྭ་བཅད་བཅད་དེ་འདི། ཁྲབ་རྨོག་དག་ཤ་བོའི་རྭ་བཅད་བཅད་དེ་སྐེ་འཁོར་གསུམ་གླ་བོའི་སྤུ་བཏོག་བཏོག་གི་རྐང་འཁོར་གསུམ་ཡུ་མོའི་མཚེ་ཧི་ཧི་ལི་ཟེར་རི་དུ་མོ་ཡོད་ག་དག་དེའི་ཚིག་ག་ཡི་ད་མདོར་ན་ལག་ན་ལག་ཆ་རེ་ཡོད་ནོ་སུན་ཆོད་དོ་དག་འཕྲོག་གི་ད་ད་མི་དག་ཕྱིར་ར་ད་བཟང་ངན་འདྲ་ཟིག་ཤོར་རི་ད་འཇིག་རྟེན་ན་ཆི་ཟེར་གྱི་ཟིག་མཚོན་རིང་ཐུང་ཤོར་ན་འདན་མ་ཡིན་རུང་སྡུག་ནི་རེད། དཔུང་མང་ཉུང་ཤོར་ན་གེ་སར་ཡིན་རུང་སྡུག་ནི་རེད། ཅང་པོ་དེ་ནང་བཞིན་གི་དག་ཉི་མ་གཅིག་ག་ཕམ་ཁ་འདྲ་བོ་ཁུར་རི་ཧ་ར་ད་ཞི་ལི་ཧ་བོ་ཆ་ག་དག་སྡེ་བ་དེའི་ནང་བུད་མི་འགྱོ་ཁ་མེད་ཡིན་ཟིག་དེ་ཡི་འཛིང་ནོག་ཏུ་ཡོང་མ་ཡོང་གི་ཁ་མཚམས་དེ་ནས་ཡང་རི་ཡར་ས་ནས་དེ་གི་དགུན་ས་བཀའ་ཡི་ད་ཁུར་ཁ་གཉིས་ཀ་ཁ་ཁ་ཡིན་འགྱོ་དགོས་སི་ད་ས་ཚིགས་ནས་འགྲོ། དེ་ཐོན་སོང་ཟིག་དེ་ཐོན་སོང་དུས། ད་དེ་གི་རང་རང་ས་བུད་སོང་ཟིག་ད་དེའི་དགུན་ཐོག་དེ་ད་ཡར་སྔོན་ཡར་སྔོན་ན་དེ་གི་དགུན་མང་ང་དེ་གཉིས་ཀ་ད་ཞི་ལི་ཞི་མོ་གཉིས་རྩིས་ཡ་ཆག་རྒྱབ་དེ་བདའ་འདྲེ་དར། ད་གང་ལྟར་དགུན་ཁ་ཐུག་རྒྱུ་མེད་བསམ་རྒྱུ་འདྲ་བོ་དེ་གི་སུ་ཁ་དེ་གཅིག་གི་གཅིག་ག་གཏན་འདྲ་ཟིག་ཤོར་རྒྱུ་དེ་མོ་ཟིག་ཟིག་ད་ར་དེའི་དགུན་ཐོག་དེ་ཞི་མོ་དེ་སེམས་ཟིག་ཅིག་མ་བདེ་ཟིག་སེམས་ཟིག་ཅིག་མ་བདེ་ཟིག་རྒྱུ་མཚན་ཆི་ཟིག་ག་བཟེས་ན་འགྱོ་རན་ཁ་དེ་ད་འཛིང་ནོག་ཟིག་གི་ཀ་ཧ་ཡོ་བར་སྐོར་རོ་ཅིག་རྨིས་ཡི་དུ་མི་བུད་སོང་རེད། ད་གི་ད་ཅིག་ད་སང་གི་མྱེ་ཅིག་དོན་དག་ཚབས་ཆེ་ཆུང་ད་གི་ཆི་ཟིག་བྱུང་འོ་ན་ཧ་ན་འགྲོ་མ་གོ་བ་ད་མྱེ་ཟིག་ཅིག་ག་ཤི་ཡོད་ས་མེད་གི་ཤི་དུས་ད་ཧར་སར་གི་སྡེ་བ་གཉིས་ཀ་དེབ་དེ་གནས་འཇམ་མི་ཅིག་ག་ཆེན་འདུག་མ་གཏོགས་པའི་ད་གཏེར་སྒྲིའི་འཛིང་རེས་ཆི་ཟིག་བཏང་རུང་ད་མྱི་མང་ས་སྒྲིའི་ད་སྡེ་བ་གཉིས་ཀ་མི་མཐུན་ན་གི་དུ་མོ་ད་ཅིག་ག་བཤད་དང་ན་གི་རུང་ནི་ཆེ་པོ་ཅིག་ག་མ་ཡོད་ཟིག་མ་ཡོད་ན་དག་ད་ད་དག་གི་ཁུར་གི་དགའ་རོགས་ད་དུ་ཆི་སྐད་ཆ་མ་གོ་བ་ད་དགུན་ཐོག་སེམས་ཟིག་དེ་མ་སྐྱིད་ཟིག་དེའི་ཕྱིར་ལོ་སུ་བུད་དུས། ད་སུ་བུད་ད་དུས་དག་ད་རི་ཡར་ས་བཀའ་ཐང་ཟིག་རི་ཡར་ས་བཀའ་ཐང་དུས། ད་དག་གི་ཁུར་ཆ་གི་ཅིག་ད་ད་དག་གི་བྲ་ཧི་གི་དུ་མི་ཡི་དུས་ད་བྲ་ཁ་རྗེ་ཁ་དག་རྗེ་ཕུ་ཟེར་གྱི་ཆུར་ཁ་ཟེར་གྱི་ཧྲག་ར་ཟེར་གྱི་ད་དེའི་དུས་སྐབས་གི་དག་ད་ཁྱིམ་ཚང་ཟིག་ག་ཅིག་གཏོར་བརྩིགས་རྒྱུ་ཟེར་རྒྱུ་ད་སྒོ་ཕྱི་ནང་གཉིས་ཀ་ན་མཚེར་ཁུ་ད་བཞག་ཟེར་ཏེ། ད་གནའ་བོའི་དེ་གི་ལོ་རྒྱུས་ཤེས་ནི་ད་རྒན་རབས་པ་ཆ་གི་ཤེས་འདྲེ་བཞག་ཡི་ཆ་ག་ད་དུ་མོ་གི་ཅིག་མྱང་མང་མང་ཟིག་བཤད་ཆེ་རུང་དེ་ད་དུ་ཆ་སོ་ཅིག་དགོས་མཁོ་མེད་པའི་སྐད་ཆ་ཟིག་རེད་བསམ་ན་ཡང་ཐང་ད་ར་ད་སྔར་ཤེས་དེ་གི་སྲོལ་རྒྱུན་གི་ད་གོང་མ་གོང་མ་གི་འཚོ་བ་རོལ་སྟངས་འགྲོ་བཤད་ཆེ་རུང་ན་ད་དེ་ལྟ་བུ་ཟིག་རེད། དེའི་ར་ཁ་རྗེ་ཁ་དུ་འཚག་སེ། ད་ཟོག་ལུག་ཆ་ག་དག་གི་མཐར་རྫོགས་ཡི་ལུས་རྩ་བོ་ཆ་སེ་ཡ་ར་རི་མགོ། ད་ཅང་འཐེན་མར་དགོས་སུ་མར་དགོས་དུས་ཞི་མོ་མིར་གེ་ཡ་ར་དབྱར་ས་ཐོན་དུས་གི་ན་སྔ་མི་ད་རི་མགོ་འདེབས་ས་མི་ད་ཤི་གི་དག་གི་ཅིག་ནམ་ཡར་ལངས་མིན་མ་འགྲིག་ག་དག་གི་བསམ་བློ་དང་དུ་ཤར་ཟི་དེ་ར་ད་འདེད་ཀྱི་དག་གི་དབང་ཆ་ན་འགྲོ་མ་ཡོད་ཟི་མ་ཡོད་ནི་མི་ཚེ་ཡ་ར་སྒར་གང་བལྟས། ད་མིར་གེ་དག་གི་འདེད་ཀྱི་དབང་ཆ་མ་ཡོད་ན་ཧར་ཀ་སོང་ནས་བལྟས་དུས་དག་གི་དུ་ས་གི་རྫི་བོ་རེད་ས་ར་བུད་རྒྱུ་ན་འདྲ་སེམས་ཅན་རེ་ཙི་གེ་རེད་ས་ར་ཡར་སྔོན་ཡར་སྔོན་འབུད་གི་འདུག་ཟི་འབུད་རྒྱུ་ན་འདྲ་དུ་མོ་ཨེ་ཡོད་ད་བསམ་མི་དེ་རེམ་ཕྲེང་ཡ་ར་བལྟས་དུ་མོ་ཡི་ཟི་དེ་ར་ཅིག་ག་མཆོད་ཟི་ག་དག་གི་མྱི་བུད་རྒྱུ་མ་འོ་ཟི་སེམས་ཅན་བུད་རྒྱུ་མ་འོ་ཟི་མཆོད་ཟི་ག་བུད་རྒྱུ་མ་འོ་ཟི། མ་ཡོད་དུས་ཁྱོན་འདོམ་པའི་དག་ཉི་མ་ཟིག་ག་བདུན་བརྒྱད་ཟིག་ག་ད་ར་ཁ་རྗེ་ཁ་ད་དུ་ཆ་ག་ལི་དོ་འཚག་གི་དུ་ཡིན་ན་ད་དེའི་ཕྱིར་ཉིན། ད་མིར་གི་ད་རུང་ཅིག་དག་ད་རྒྱུན་ལྡན་གི་མིར་གི་དོན་དག་མེད་ན་འདི་མར་དགོས་ཟི་དག་མཐར་རྩ་ད་དུ་ཙི་གེ་ཟིག་ཡོད་ཟི་དར། ད་མིར་གི་རྔམ་རྔམ་བྲིས་བྲིས་གི་དག་ད་དགའ་རོགས་དེ་སྔན་ཆད་དག་དོན་དག་དུ་བྱུང་ངི་དུ་ནི་ད་ཐུགས་འཕྲིན་འགྲོ་མ་ཡོད་སྐད་ཆ་ཡང་མ་གོ། དུ་མོ་ལོག་སོང་ནི་རེད། ད་གི་ཟོག་ལུག་དུ་ཡ་ར་དེ་དུས་རི་སྐེད་འདྲ་འདྲ་ཟིག་ག་ཐོན་དུས་ད་དེ་ཉི་མ་ཡ་ར་འདེད་རྒྱུ་ཡི་ཟ་མ་སྔ་ཟི་ད་གི་སེམས་ཅན་ནོ་རི་སྐེད་ནས་བསྐྱུར་དང་ཡ་ར་རྐང་ཐང་ང་མཁར་སྒང་ང་བུད་དེ་གཅིག་བལྟས་ཟིག་ད་ར། ད་ཡར་སྔོན་གཉིས་ཀ་མཁར་སྒང་ནས་ཁ་བརྡ་ཡི་ད་གཅིག་གི་གཅིག་ག་དུ་མོ་ཡ་གི་འདུག་དུས་ད་ཞི་ལི་ས་ར་ཞི་མོ་སང་ང་ད་གི་ཡོང་ནི་རེད་མ་གཏོགས་པའི་ཞི་མོ་ཧ་ར་འགྱོ་མྱོང་ནི་མ་རེད། མ་མྱོང་དུས་ད་དེ་ཡི་ད་དུས་མཁར་སྒང་ནས་གཅིག་བལྟས་དུ་མོ་ཟིག་ཡིན་ན་ད་ཧུ་གུ་ན་ད་གི་ཧར་སྐད་ས་གི་ད་གི་ཡར་སི་བཏང་ནས་ཧར་སྐད་ས་གི་ད་གི་ལུང་བ་འདི་ཡི་ད་དུས་ད་གི་འཁོར་དོ་ནི་ཟིག་གི་མདོ་ན། ད་བྲ་ཧུག་ད་དོ་ནི་ད་གི་ཅིག་སྒོ་དར་ཧུག་དར་སོ་ད་གི་ཡ་མཚན་གི་ད་གི་ཆེ་པོ་བཏགས་བཞག་གོ་ནི་དུ་མོ་ཟིག་སང་ཟིག་ད་གི་ཡིན་དཔེ་ཟིག་ད་གི་ད་ད་གི་ཁོང་ཁའི་ཀ་རེ་ཟེར་རི་ད་ནམ་རྒྱུན་ད་གི་ཁུར་གི་སྟང་གི་འདུག་གི་དུ་མོ་ནས་འདྲ་ཟིག་ཡིན་ཟིག་ད་གི་གཅིག་བལྟས་ཟིག་ད་ཁྱིམ་ཚང་ད་ཡོད་ཟིག་དེ་ཡི་ད་དེ་ད་གི་ད་བྲ་ཧུག་གི་ད་གི་གདང་ཆང་གི་ད་དོ་ཟིག་ད་དེ་ཧར་ཀ་གི་ད་གི་མཁར་སྒང་ན་ད་ཅིག་རྫི་བོ་ནས་འདྲ་དུ་མོ་གི་རི་ཁུར་ཟིག་ད་གི་འདེ་ཅིག་དྲི་འཇོག་བསམ་ཆེ་ཟིག་ད་གི་མ་ཡོད་ཟིག་ད་མ་ཡོད་དུས་ཁུར་གི་དག་ས་ར་བུད་དུས་དག་ལུག་ཟོག་ཆ་ག་ཧ་བའི་དགོང་མོ་དག་ཁོང་བ་བརྒྱབ་བཞག་གི་ད་ཆི་ཟིག་ནི་ན། ད་མདོར་ན་དག་ཁོའི་དགའ་རོགས་དེའི་ཕ་མ་གཉིས་ཀ་ཅིག་དོན་དག་རེ་བྱུང་དང་ནི་ཨེ་ཡིན་ན་ད་ལོ་ལོན་འདྲི་བཙོག་རྒྱུ་རེད་གོ་མ་གཏོགས་པའི་ད་ཕྱིར་ན་རྒྱུན་ལྡན་འདྲ་ཟེར་འདི་དེའི་མཁར་སྒང་ཆ་ཅིག་ཡོང་གི་འདུག་ནི་རེད། ད་དོ་ཚིག་ནི་དག་ཡོང་རྒྱུ་མེད་གི། དུ་བསམ་ནས་ད་ཁྲ་རེ་ཁྲ་རེ་དགོང་མོ་བསྡད་བཞག་གི་ཕྱིར་ཉིན་ནང་དེའི་གཟར་ཀ་ཡ་ར་ལངས་ངེ་ད་ཟོག་བཞོ་རྒྱུ་སྐྱོ་ལུས་རྒྱུ་ལ་ཚོགས་པ་དག་སྔ་སེ་འདྲ་ཟིག་གི་འཚག་སྐབས་ཅིག་གི་དུ་ཡི་བཞག་གི། ད་དུ་ནས་དག་ད་སེམས་ཅན་ནོ་ཡ་ར་བལྟས་དུས་དག་ལུག་ཟོག་གཉིས་ཀ་ཡ་ར་རི་མགོ་གི་དག་མཐོ་ས་ན་འདྲ་ཟིག་ག་ཡ་ར་བརྒྱབ་བཞག་གི། དག་མིར་གེ་ད་བྲེ་མོ་ཡ་ར་འཚག་གི་མཁར་སྒང་ང་བུད་དུས་མཁར་སྒང་ནས་ད་ཅིག་ཆི་ཟེར་རྒྱུ་རེད་གོ། ད་ད་དག་ཅིག་ཁུར་གེ་ཡང་ཅི་ན་འདྲ་ཟིག་ད་དུས་དག་འཚག་གི་ཧར་གི་ནག་གཞུང་ང་ཧ་ར་བབས་བཞག་ཟིག་ནག་གཞུང་ང་བབས་བཞག་དུས། ད་ཁ་སང་གི་དག་གི་བི་ཡར་ད་ར་དག་རྟ་དུ་བྱས་ན་ཡ་ར་ཧུད་བཏང་བོ་ཟིག་ད་ར། ད་དེའི་ནང་ནས་ཧ་ར་སོང་དུས་རྟ་གི་ནང་ན་ད་དྲེལ་རྟ་ཟེར་རི། ད་དག་ཆ་གི་རླངས་འཁོར་དང་འཕྲུལ་རྟ་དང་འདི་ཆ་ག་མེད་གི་དེའི་སྐབས་བ། ད་ཆ་གི་བླ་མ་གྲྭ་བ་སོགས་ཧར་ཚུར་ར་དེ་གི་ཇ་ཁ་གྲོང་ཆོག་ག་འགྱོ་དུས་རྟ་བཞོན་ནས་འགྱོ་རྒྱུ། ད་ཡིན་ན་དེ་གི་ཅིག་ཆ་ག་དེ་གི་ཅིག་ཆི་ཟིག་གོ་འགྲོ་སྤྱིར་བཏང་གི་མང་ཚོགས་དང་གྲྭ་བ་སོགས་རྟ་གི་གཡེར་བ་འགྲོ་འཇལ་བྱེད། ཆི་ཟིག་གི་འཇལ་ནི་རེད་ཟེར་དུས་དེ་གི་རྔོག་མ་དྲུག་དང་བོ་ནི་ཟིག་ག་ད་བླ་མ་གྲྭ་བ་གི་རྟ་ཁེ་རེ་དེའི་ནང་ན་མེད་ཟེར་གྱི། རྒྱུ་མཚན་ཆི་ཟིག་ག་ཟེར་ན་ད་རྔོག་མ་མ་ར་རྔོག་ལུ་བའི་དེ་གི་རྔོག་མ་ཁུར་གི་སྐྱིད་གི་བཅུག་བཞག་ནོ་དེ་ཅང་པོ་རིགས་དེ་ད་བླ་མ་གྲྭ་བ་དེ་གི་ཇ་ཁ་ཡར་མ་ར་འགྱོ་བྱེད་གི་གྲྭ་རྟ་ཡིན་ཟེར་རི། ད་དེ་གི་ད་དེ་གི་རྔོག་བཟོ་རི་དང་བོ་ནི་ཅང་པོ་དེ། ད་དེ་གི་ཅིག་ཆ་ག་དེ་གི་སྤྱི་ཚོགས་གི་རྟ་ཅང་པོ་ད་དེའི་ནང་ང་དེ་གི་བསམ་བློ་འགྲོ་སྟངས་ཀྱི་དེ་མོ་ཟིག་དེ་གི་གཡེར་བ་འདྲ་བོ་ར་དེ་མོ་ཟིག་ཡོད་ཟིག་གཅིག་དེ་ཡིན་ཟིག་གཉིས་དེ་གི་ད་བླ་མ་གྲྭ་བ་གི་ནང་གི་བླ་མ་ཅང་པོ་དེའི་ད་ཇ་རྟ་དེའི་ནང་ང་ད་ཁུར་སོ་ཅིག་ལག་ཤེས་གི་ཡོང་ནི་ཅང་པོ་དེའི་ད་ཁྱིམ་ཉིད་གི་ད་དེ་གི་སྡོམ་འཕེན་ཆེད་དེ་མོ་ཡི་ད་དེ་དེ་གི་ཧ་ར་རང་ང་ལུས་ད་དེ་ད་ངོ་ཐ་ར་རྩིབ་མར་གི་ད་ས་ཚིགས་ས་ཚིགས་གི་སྡོམ་འདྲ་འདྲ་ལུས་དེ་གི་དེའི་ནང་ང་ཆོར་གདང་དག་དེ་མོ་ཡོད་ཟིག་ད་བཀའ་ཁྲི་དེ་མི་འཛོམས་ནི་ཅང་པོ་གོས་དམ་ཚོན་སྣ་ལྔ་གི་སྡོམ་འཕང་ངེ་དེ་མོ་ཡོད་དཔེ་ཟིག་ད་ར་དེ་གི་སྡོམ་འཕང་བཏང་འོ་ནི་རྔོག་མ་རང་ང་ཅང་གི་ད་གྲྭ་རྟ་དམ་པོ་ཟིག་ཡོད་ཟིག་ད་མི་དགེ་དེ་གི་སེམས་ནང་ཟིག་ནི། ཡ་ད་གི་མ་འགྲིག་ཟིག་ད་འདི་སང་དོན་དག་ཟིག་བྱུང་དང་ཟིག་ད་ར་ད་དེ་རིང་ཁོ་ཧ་ར་སོང་། འདི་སང་གི་ད་གི་རི་གི་ཀླད་ཐོག་ག་མ་ར་བུད་དེ་ད་ཆི་ཟེར་ན་ཁོ་དེ་རིང་ད་གི་ཧ་ཟིག་ཡིན་ན་མིན་ན་ཅིག་གོ་དགོ་གི་བསམ་མི་ད་ཁིར་སང་གི་ད་གི་ཡར་ནང་ས་གི་ད་གི་ཐོད་ཐོག་ནས་མ་ར་ཁོ་རི་བལྟས་ཟིག་ད་ར་ད་བ་ཀར་ད་དེ་སོ་སྔར་བཞིན་ད་གི་ད་ཡར་སྔོན་ཡར་སྔོན་ད་གི་ཆི་ཟིག་ཧི་གོ་ན་ད་ཨ་ན་མ་ན་ན་འདྲ་ཡི་ད་ཡི་ད་དོ་ཟིག་ད་ར། ད་ནི་ད་ཆི་ཟིག་རེད་ཟེར་དུས་གི་ན་མཁར་སྒང་ནས་མ་ར་མིར་གི་བལྟས་ཟིག་མཁར་སྒང་ནས་མ་ར་བལྟས་དུས་ད་གི་ད་མྱི་མང་ང་སྒོ་ཁ་ནས་ཧར་འགྱོ་ཚུར་འགྱོ་འགྱོ་གི་བསྡད་ཟིག་ད་ར་ད་ཁིར་གི་དགའ་རོགས་ད་ལོ་མང་ང་ཁིར་གཉིས་ཀ་འབྲེལ་འདྲིས་ལོབས་སོང་ནོ་ད་གི་ཆི་ཟིག་རེད་ཟེར་དུས་གི་ན། ད་ཚིག་ག་ན་འགྲོ་བལྟས་ན་ར་ད་གི་བརྒྱ་ཆ་100་ཤེས་ཟིག་ད་ར་ད་ཁོའི་དགའ་རོགས་ད་འདི་རེད་བསམ་རྒྱུ་ཟིག་དེ་ཉི་མ་དེ་ད་ད་ནས་ཅང་མ་སོང་ཟིག་ད་གི་དེ་མོ་ཟིག་ཟིག་ད་ར་ད་གི་ཉི་མའི་གུང་དུས་ཚོད་1་འདྲ་ཟིག་ཐོན་དུས་ད་ད་ར་ཆེ་བོའི་ནང་ནས་གྲྭ་བ་ཟིག་ག་ད་གི་བརྒྱ་གི་ཟིག་བུད་དེ་ད་གི་ཞུས་ན། དེའི་ཐོག་བཟོ་ཟིག་ད་དེའི་མགོ་སོང་བའི་ད་དེང་སང་ངི་སྟབས་ཚིག་ག་བསྡད་དེ་ད་གི་ཕྱིར་ར་འཁོར་རི་ཁྱིམ་མ་སོང་བའི་ད་ཅིག་དོན་ནི་དེ་མོ་ཡ་ཁོ་ཟིག་ད་ད་གི་ཅིག་ད་སང་དོན་དག་ཟིག་བྱུང་བཏང་ནོ། ད་མིར་གི་བརྒྱ་ཆ་100་ཐམ་པ་ཐག་གི་འགྲོ་ཆོད་ཟིག་དེའི་ཚོད་ཟིག་ག་ཕྱི་རོ་དུས་ཚོད་སོ་ད་གི་3་འདྲ་ཟིག་ཐོན་དུས་ད་སྒོ་ཁ་ནས་ད་གི་ད་མ་ར་ད་གི་ཁིར་སང་གི་མར་ནང་ཟིག་ན་ད་ཅིག་མྱི་ཟིག་ནས་དེ་མོ་ནག་མདོང་བ་བཟོ་གི་ད་དེ་གསེར་ཁྲི་ཡིན་ཟིག་ད་དེའི་སྟེང་ནས་ད་གི་དོ་སུ་སྔོ་ཁ་རེ་གསེར་ཟིག་ཧ་དེ་དེ་མོ་ཡི་བཞག་ཟིག་ད་ར་ད་མིར་གི་ཞེ་ཟིག་མ་བདེ་ཟིག་ཞེ་ཟིག་མ་བདེ་ཟིག་ལྕགས་ཀྱི་ཟིན་ཟིག་ད་ར། ད་མདོར་ན་ད་སང་གི་ཧ་མ་ཉིན་གཅིག་གོ་ད་དོན་དག་ཟིག་བྱུང་དང་ཟིག་བསམ་གྱི་འགྲོ་མིར་གི་སེམས་ནང་ཟིག་ནས་ཐག་དེ་མོ་འདྲ་ཟིག་བཅད་དེ། དེའི་ཚད་ནས་ད་སང་གི་ཁྱིམ་ཚང་གི་ནང་ནས་ཞ་ཡི་ཆུང་ཆུང་ཟིག་ད་བྱིས་པ་ཆུང་ཆུང་ཟིག་ཡ་ར་བ་དེ། ད་དེའི་སྐེ་རྡོར་བཅད་ནས་ད་གི་ད་ནང་གི་ད་གི་རྟ་ད་བི་ལ་ཡོད་ས་དེ་བཅད་ན་སོང་ཟིག་ད་མིར་གི་མཐོ་ལག་བཟུང་ཧ་ར་འཁོར་རི། ད་ཁོ་དེ་རིང་དེ་གཅིག་འདྲི་དགོ་གི་དེ་མི་དྲི་ས་མི་ཆག་གི་བསམ་མི། ད་ད་ད་གི་དེ་ཞ་ཡི་ད་ཡུ་གི་ན་ཆ་ཐོན་དུས་མིར་གི་ན་ཆ་ཐོན་ནི་ཟིག་གི་ཁིར་ཉ་དེ་ནས་ཐོག་གཏུག་བཏང་ཟིག་ཐོག་གཏུག་བཏང་དུས། ད་གི་ད་ནི་ས་ར་ཡོང་དུས་ད་གི་ཨ་ཆི་ཆོ་ད་གི་ད་ད་ཡར་སྔོན་ད་ཁིར་གི་ད་གི་དགའ་རོགས་གི་ཁ་ནས་ད་དགའ་རོགས་གི་ད་གི་ཡི་བ་སང་དེ་ཧར་གན་ད་དེ་མྱང་ཤེས་ཟིག་ད་གི་ཆོ་ད་སང་གི་ཨ་རེབ་ཟིག་ཟིག་ད་རེབ་ཟིག་ཟིག་ཡ་ད་ན་ཆ་གི་ད་གན་ན་གསེར་ཧ་དེ་དེ་གོ་ནོ་ཅིག་མྱི་ཟ་དོན་དག་ཟིག་བྱུང་བཏང་ན་རེབ་ཟིག་ཟིག་ད་རེབ་ཟིག་ཟིག་དབ་ཟིག་ཟིག་ད་གི་དབ་ཟིག་དུས་ད་གི་ད་ཐོག་མར་ད་གི་ད་ད་གི་དེ་རྒད་པོ་ལོ་ལོ་ནོ་མྱང་གི་བཟུང་ད་ན་དེ་དོན་དག་ཟིག་བྱུང་བཏང་ན་མ་རབ་ཟིག་ཟིག་ད་མ་རབ་ཟིག་ཟིག་འདི་ཡི་འགོག་ཡིག་འགོག་ཡིག་མར་ཅང་པོ་ཡིག་ཟིག་ད་ནི་ད་ན་དེ་ནག་མོ་ད་ཨ་ཡི་ལོ་ལོ་ནོ་དེ་དོན་དག་ཟིག་བྱུང་ན་རེབ་ཟིག་ཟིག་ད་མ་རེབ་ཟིག་ཟིག་འདི་འགོག་ཡིག་ད་ནི་ད་ཚང་གི་ཁྱིམ་མི་ཟིག་ག་མྱང་ཤེས་ས་ཟིག་ག་ད་ཁིར་གི་དགའ་རོགས་མི་གཅིག་ག་མ་ཡོད་ཟིག་དེ་མྱང་གི་བཟུང་ད་ན་དེ་དོན་དག་ཟིག་བྱུང་བཏང་ན་མ་རབ་ཟིག་ཟིག་ད་ད་འདི་མི་མགོ་ཟིག་ཡི་གི་རེ་ཅང་པོ་ཟིག་རང་ཞ་ཡི་དེ་གདོང་ཁུག་ནས་ད་གི་སྙིགས་ཆུ་ཟིག་མ་ར་གདོང་ཁུག་ད་ར་མཐོ་རི་དུ་མོ་ཡ་ཁི་ཟིག་མོ་དེའི་སྐད་ཆ་དེ་གོ་དང་དུས་དེ་གི་ད་ཅིག་ཆི་ཟེར་གྱི་རེད་གོ། རང་ཤུགས་གི་དེ་གི་ད་ཡར་བ་ན་འགྲོ་མཐོ་རེད། ད་རང་ཨ་ཅིག་བཟང་ཡི་བུ་འགྱོ་རྒྱུ་མི་ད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 ་ངུ་འཇོག་རྒྱུ་ཟེར་རྒྱུ་ན་འདྲ་དེ་མོ་ཟིག་ད་རྩ་བ་ཉིད་ནས་དེ་གི་མ་ཡོད་ཟིག་མ་ཡོད་དུས་ད་ཆ་ག་ཅིག་འཇིག་རྟེན་ན་ཟེར་རྒྱུ་ཟིག་ག་དེ་གི་སྡུག་དྲ་མ་དྲི་མ་དེ་གི་ངུ་རྒྱུ་ཡོད། སྡུག་ཨ་ཐང་ཆད་དུས་ངུ་རྒྱུ་མེད་ཟེར་རྒྱུ་ན་འདྲ་དེ་གི་ཆབ་སྤྱི་ཚོགས་ག་དེ་གི་ད་གཏམ་རྒྱུད་ཟིག་ག་དེ་མོ་ཟོ་ཁ་དེ་ན་འདྲ་བོ་རེད། དེ་གི་ད་མཐོ་ལག་བཟུང་ཞི་མོ་དེ་ད་ཡར་འཁོར་རེ་བརྒྱུགས་བསྡད་དུས་ཡར་མཁར་སྒང་ང་བུད་བཞག་ཟིག་མཁར་སྒང་ང་བུད་བཞག་དུས་ད་ཡར་སྔོན་ཡར་སྔོན་ཁུར་ཉ་མཁར་སྒང་ནས། དེ་གི་ད་རྩིས་བརྒལ་དེ་འགྱོ་གི་འདུག་སའི་ས་ཆ། དེ་ནས་ད་མིར་གི་ལུག་ཟོག་དེ་ཆ་ག་རིག་ཆེ་རུང་དེ་ད་སོ་མ་ཅིག་ཆི་ཟེར་གྱི་རེད་གོ། ད་ཅིག་ད་ཡོད་ཚད་གི་ཡོད་ཚད་བཟང་ངེ་ཅིག་སྟག་ག་ཟ་ཅིག་ལྷུང་སོང་ནི་འདྲ་འདྲ་ཟིག་འདྲ་འདྲ་ཟིག་གི་ད་ལོ་རྒྱག་ག་དེ་ནས་གི་ནི་དེ་ཞ་ཡི་ཡར་ཅང་མ་བྲིས་ཡ་ད་ཡར་མཁར་སྒང་བུད་བཞག་ཟིག་ད་ར་བུད་བཞག་ན་ད་མཁར་སྒང་ཐོན་རྒྱབ་ཟིག་ག་ད་སེམས་འདྲ་འདྲ་ཟིག་རྨོངས་ངེ་སྡུག་གི། ད་མོ་ཅིག་ངུ་རྒྱུ་ཟིག་ད་སྙིགས་ཆུ་ཟིག་དེ་ནས་སོ་མ་ཡོད་དུས་དེ་མོ་ཡ་གི་དེ་ནས་ད་ལུག་ཟོག་ཆ་ག་བལྟས་དུས་ད་མ་ར་འཁོར་བསྡད་དུས་ད་གི་ད་རི་ཐོག་ཨ་ཞི་མོ་དེ་ཐོན་བཏང་ཟིག